༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོའི་ཞབས་ཀྱི་པདྨོར་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། ཨ་ནི་དེ་རིང་འདིར་ཕེབས་པའི་བསྟན་བདག་བླ་ཆེན་རྣམ་པ་དང་། མཁས་དབང་རྣམ་པ། མཁན་པོ་བླ་སྤྲུལ་དགེ་འདུན་འདུས་ཚོགས་ལྷན་རྒྱས་དང་མི་མང་བཅས་ཚང་མ་ལ་ཞུ་ཡ་ལ། ད་རེས་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོའི་ངོ་མཚར་མཚན་དཔེའི་གཟུགས་སྐུ་གསར་དུ་བཞད་པའི་དུས་བཟང་ཁྱད་པར་ཅན་དང་སྟབས་བསྟུན་ནས་ངོར་མ་དགོན་གསང་ཆེན་རྒྱུད་གྲྭའི་ནང་ལ་ཡང་དེ་འདྲ་ཁམས་གསུམ་འགྲོ་བའི་མགོན་པོ་ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེ་གི་མཛད་པའི་སྐོར་ལ་ཡང་འདུག་བགྲོ་གླེང་གནང་ཡ་གི་གོ་སྐབས་བྱུང་བ་དེ་ང་རང་ཡིན་ནའི་ཞེ་དྲག་དགའ་པོ་བྱུང་། ཨ་ནི་གོ་སྐབས་འདི་བརྒྱུད་ནས་དེའི་ཚོགས་ཞུགས་གནང་མཁན་ཚང་མ་ལོག་ལ་ཡང་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་ཡ་ཡིན། དེ་ནས་ཁམས་གསུམ་འགྲོ་བའི་མགོན་པོ་ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེའི་མཛད་པའི་སྐོར་ལ་ད་ད་གིན་ནས་གསུངས་ཟིན་པ་ལྟར་དུ་རེད། ད་ག་ནང་བཞིན་མཁས་དབང་རྣམ་པ་ཚོས་བགྲོ་གླེང་སྐབས་ལ་ཞིབ་ཕྲ་གསུང་རྒྱུ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་དམིགས་བསལ་ང་ལ་ཡང་ད་ཐོས་པ་གི་ཞུ་ཡག་ཟེར་མཁན་མི་འདུག་དེ་གང་ལྟར་ཡང་ཆོས་ཕྱོགས་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་སྟོན་པའི་བསྟན་པ་ལ་ཡང་སྟོན་པ་གཉིས་པ་བྱོན་པ་ལྟ་བུའི་མཛད་པ་ཟེར་ནས་བསམ་གྱིས་མི་ཁྱབ་པ་བསྐྱངས་པ་རེད། སྲིད་ཕྱོགས་ནས་བྱས་པ་ཡིན་ན་ང་རང་ཚོ་ད་ལྟ་བོད་ཆོལ་ཁ་གསུམ་ཟེར་མཁན་གཅིག་ཏུ་སྒྲིལ་བའི་གོང་བུ་གཅིག་ཡོད་བསྡད་པ་དེ་འགྲོ་བའི་མགོན་པོ་ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཆོས་སྲིད་གང་གི་ཐད་ནས་ཀྱང་འགྲན་དུ་མེད་པའི་ངོ་མཚར་བའི་མཛད་པ་བསམ་གྱིས་མི་ཁྱབ་པ། ད་རེ་རེ་ནས་ཞུ་དགོས་ཡ་དང་དེ་ཞུ་དགོས་ཡ་མི་འདུག་ཚང་མ་ལོག་གི་ཁ་སོར་ཉི་མ་དང་ཟླ་བ་བཞིན་དུ་བསམ་ཡོད་འཛམ་གླིང་ཡོངས་ལ་ཡ་ཡོངས་གྲགས་བྱས་བྱས་ཐུག་ས་རེད། དེ་ཡིན་ན་ཡང་ད་ལྟ་ད་དེ་ས་བཅད་མ་གཏོང་ཙམ་ཞུས་པ་ཡིན་ན། འཇམ་མགོན་ཨ་མའི་ཞབས་ཀྱི་ནི་གསུང་གཅིག་གི་ནང་ལ་ཡང་དེ་འདྲ་ཞིག་གསུངས་ཤག་ང་རང་ཚོ་བོད་ཡིག་གི་ནང་ལ་ཡང་ཁ་གསལ་མེད་བསྡད་པ་དེ་འདྲ་ཞིག་ལ་ཡང་ཧོར་གྱི་ཡིག་ཚང་གི་ནང་ལ་ཡོད་བསྡད་པ་དེ་ལ་འཇའ་ས་དྲུག་པ་ཟེར་དེ་འདྲ་ཞིག་ཡོད་ས་རེད། འཇའ་ས་དྲུག་པ་ཟེར། འཇའ་ས་དང་པོ་དེ་ག་རེ་རེད་ཟེར་ན་ཡང་ནི། ཁམས་གསུམ་འགྲོ་བའི་མགོན་པོ་ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེ་རྒྱ་སོག་ཧོར་གྱི་ཡུལ་གྲུ་རྣམས་ལ་ཡང་ཆིབས་བསྒྱུར་བསྐྱངས་ནས། ཨ་ནི་གོང་མ་ཡོན་གང་སུ་སྐུ་འཁོར་ལ་ཡང་བཀའ་དབང་གནང་། ད་དེ་འདྲའི་གི་མཛད་པ་འཕྲིན་ལས་རྒྱ་ཆེན་པོ་བསྐྱངས་མ་གཏོགས་དམིགས་བསལ་གྱི་རྫུ་འཕྲུལ་དེ་འདྲ་ཞིག་ལ་བསྟན་པ་གནང་ཡོད་ས་མ་རེད། ཡིན་ན་ཡང་སྐབས་དེ་དུས་ཨ་ནི། ཅིག་ད་བླ་མ་མཁས་པ་གྲུབ་ཐོབ། ད་དེ་འདྲ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་ན་འགའ་ཤས་ཀྱིས་པའི་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་དེ་འདྲ་བསྟན། དེ་འདྲ་བྱེད་དུས་སྐབས་ལ་ཡ་ཨ་ནི་བཙུན་མོ་ཞབས་པུས་དེ་ག་ཞུ་དགོས་རེད། གསོལ་བ་བཏབ་བྱས་ནི་བླ་མ་ཆོས་རྒྱལ་པོ་འཕགས་པ་རིན་པོ་ཆེ་ད་མཁྱེན་པའི་ཐོག་ལ་ད་བསམ་གྱིས་མི་ཁྱབ་པ་འཇམ་པའི་དབྱངས་དངོས་ལྟ་བུ་རེད། དེ་ཡིན་ན་ཡང་རྫུ་འཕྲུལ་ཅིག་བསྟན་རོགས་གནང་ཞུ་དུས་སྒང་ལ་ཡ་དེ་ནི་ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེའི་སྐུའི་ཡན་ལག་རྣམས་དུམ་བུར་ཕྲལ་ནས་ཡན་ལག་ལྔ་རེ་རེ་ནས་བྱས་ནས་རྒྱལ་བ་རིགས་ལྔའི་སྤྲུལ་པ་དེ་འདྲ་བསྟན་པ་གནང་བྱས། སྐུ་ལུས་བཞུགས་ས་དེ་ཚང་མ་ལ་སྐུ་ཁྲག་གིས་གང་བསྡད་པ་དེ་འདྲ་ཞིག་བྱུང་དུས་ཙམ་ལ་ངོ་མཚར་བའི་མཛད་པ་བསམ་གྱིས་མི་ཁྱབ་པ་ཞིག་བྱུང་བ་རེད་ལ། ཡིན་ན་ཡང་ཕྱོགས་གཅིག་ནས་ད་སེམས་ཡང་ཞེ་པོ་སྐྱོ་བསྡད་མཁན་འདྲ་ཞིག་དེ་འདྲས་ཀྱི་སྣང་བ་ཁྱད་པར་ཅན་ཞིག་བྱུང་སྟེ། ད་རྫུ་འཕྲུལ་བསྡུ་རོགས་གནང་ཟེར་ནས་གསོལ་བ་བཏབ་དགོས་པ་དེ་འདྲས་བྱུང་རྗེས། ད་དེ་ནས་བཟུང་བ་གཅིག་གིས་མཁྱེན་པ་ཙམ་དུ་མ་ཟད་པའི་རྫུ་འཕྲུལ་གྱི་ཐོག་ནས་བཤད་པ་ཡིན་ན་ཡང་བླ་ཆེན་ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེ་ཁྱེད་ལས་ལྷག་པ་མི་འདུག་ཟེར་ནས། ཨ་ནི་གོང་མ་ཡོན་མཆོད་གོང་མ་ཡོན་བདག་གཙོས་པའི་ཚང་མ་ལོག་གི་རྩེ་གཅིག་ཏུ་དད་པ་ཞུ་དགོས་པ་དེ་འདྲ་ཞིག་བྱུང་བ་ཡིན་པ་རེད། ཨ་ནི་འཇའ་ས་གཉིས་པ་དེ་ནི་ཡར་ཕལ་ཆེར་ཆུ་མིག་ལ་ཆོས་འཁོར་ཆེན་པོ་བྱས་ནས་ཆུ་མིག་ལ་ཡར་ཨ་ནི་གོང་མས་གང་དུ་ཡོན་བདག་གནང་བྱས། ཨ་ནི་འདི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་བསྐྱངས་བྱས། འདི་དུས་སྐབས་ལ་ཡང་དགེ་འདུན་རྐྱང་རྐྱང་ལ་ཁྲི་ཚོ་18་འདུས་བྱས་ནས། ད་དེ་འདྲས་ཀྱི་ད་ཁ་སོར་ཆོས་ཀྱི་མཛད་འཕྲིན་རྒྱ་ཆེན་པོ་གནང་བྱས་གསུང་ཆོས་གནང་སྟེ་དེ་འདྲས་ཀྱི་བར་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་བ་འདི་འཇའ་ས་གཉིས་པ་དེ་ཡིན་པ་རེད། ཨ་ནི་འཇའ་ས་གསུམ་པ་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མདུན་གྱི་ནམ་མཁའ་ལ་ཞལ་གཟིགས་ནས། ཨ་ནི་དེ་ལ་ཡང་འགྲོ་བའི་མགོན་པོ་ཆོས་ཀྱི་རྒྱལ་པོས་ཞུ་བ་ཞུ་ལན་མཛད་ནས་ཞུ་འཕྲིན་མཛད་ནས་སངས་རྒྱས་རྣམས་ཀྱིས་མར་བཀའ་གནང་། འགྲོ་བའི་མགོན་པོ་ཆོས་རྒྱལ་པོས་ཡར་ཞུ་ལན་མཛད། འོ་དེ་འདྲ་བྱས་བྱས་དེ་མར་མཛད་པ་འཕྲིན་ལས་ཡང་བསམ་གྱིས་མི་ཁྱབ་པ་བསྐྱངས་པ་དེ་འདྲ་ཞིག་བྱུང་བ་ཡིན་པ་རེད། དེ་ནས་འཇའ་ས་བཞི་པ་དེ་ངེད་ནས་གྲུབ་ཆེན་80་མགོན་པོ་ཀླུ་སྒྲུབ་གཙོ་བོར་གྱུར་པའི་ ཨ་ནི་གྲུབ་ཆེན་80་གི་ཞལ་གཟིགས་ནས་ཨ་ནི་ཡང་དེ་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་དེ་འདྲ་ཅང་དེ་འདྲ་ཅིག་བྱུང་བ་ཡིན་པ་རེད། དེ་ནས་རྒྱ་བཟའ་ལྔ་པ་དེ། བཅོམ་ལྡན་རིག་རལ་ཞུ་བ་དེ་གིས་ཧ་ཅང་དད་པ་ཆེན་པོ་དད་པ་མ་སྐྱེས་པའི་རྣམ་པ་བསྟན་ཏེ། ད་དེ་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཆོས་སྲིད་གང་ཅིའི་ཐོག་ནས་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཞེ་པོ་ཞིག་བསྐྱངས་པ་ཡིན་དུས་ཙང་ནས་ཨ་ནི་དེ་ག་འདྲ་ཡིན་ན་བསམ་པའི་དོགས་པ་འདྲ་བོ་སྐྱེས་ཡོང་དུས་སྒང་ལ་ཡང་འཕགས་པའི་གནས་བརྟན་16་གི་ཚང་མ་ལོག་གིས་སྟོན་པ་རིན་པོ་ཆེ་སླར་ཡང་བྱོན་པ་ལྟ་བུའི་སྒོ་ནས་གུས་འདུད་མཛད་པར་བྱ་དུས་ཡིན་ནི་དེ། དེ་དད་པའི་ཁ་སོ་སྤུ་ལོང་རབ་ཏུ་གཡོས་ནས་སྔོན་མ་དད་པ་བྱས་པ་ཐམས་ཅད་ལ་ཡང་བཤགས་སྡོམ་མཛད་ཡ་དེ་འདྲས་ཅིག་བྱུང་བ་ཡིན་པ་རེད། ཨ་ནི་རྒྱ་བཟའ་དྲུག་པ་དེ་ནི་ད་གོང་མ་དང་ཕན་ཚུན་བླ་སློབ་དང་ཆོས་དམ་ཚིག་གི་འབྲེལ་བ་ཟབ་པོ་ཤིན་ཏུ་བྱུང་བ་ཡིན་དུས་ཙང་ནས་ནི་ཡར་ཕེབས་སྐྱེལ་ཞུ་ཡ་ལ་གོང་མ་རང་ཉིད་ཞག་ནས་ཟླ་བ་ཟླ་བ་ནས་ལོ་བྱས་ནས་ཡར་ཕེབས་སྐྱེལ་ཞུ་ག་བཅར། དེའི་དུས་སུ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོས་ཞལ་གཟིགས་བྱུང་། ལྷག་པར་དུ་ཡང་ལྷ་ཆེན་རྨ་ཆེན་སྤོམ་རའི་ཐད་ལ་ཡང་ཨ་ནི་འབྲུག་གི་ལྕེ་བརྐྱངས་པའི་སྟེང་ལ་ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེ་བཞུགས་ཁྲི་སྟེང་ལ་བཞུགས་བྱས་ཨ་ནི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་བསྐྱངས་པ་ལ་སོགས་པ་ད་དེ་དག་མཚོན་དོན་ཙམ་ཞིག་ད་ག་རེ་ད་རེས་ང་ཚོ་དེ་རིང་དགོང་ཚིགས་ཀྱི་མཛད་སྒོའི་ས་ལ་ཡང་ས་བཅད་མ་སྟོང་ཙམ་ཞིག་ས་བོན་ཙམ་ཞིག་ཞུ་ཡ་མ་གཏོགས་ཞིབ་པ་ད་མཁས་པའི་དབང་པོ་ཚོ་གིས་ཞིབ་ཆ་བགྲོ་གླེང་གནང་གི་རེད། དེ་མ་གཏོགས་དམིགས་བསལ་ཞུ་ཡ་གང་མི་འདུག་ད་གང་ལྟར་ཡང་ད་གིན་ཞུས་པ་ནང་བཞིན་རེད། ཁམས་གསུམ་འགྲོ་བའི་མགོན་པོ་ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེ་གི་མཛད་པ་དེ་ཆོས་དང་ཆབ་སྲིད་འཇིག་རྟེན་ཤེས་རིག་གང་གི་ཐད་ནས་བྱས་པ་ཡིན་ན་འགྲན་དུ་མེད་པ། དངོས་གནས་དྲང་གནས་སངས་རྒྱས་ཀྱི་ཡོན་ཏན་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ། མི་ཟད་ཚིག་གི་གཏེར་རྙེད་རྒྱལ་བས་ཀྱང་། བློ་མཆོག་ཁྱོད་ཀྱི་ཡོན་ཏན་རྒྱ་མཚོའི་བར། དཀའ་བ་བྱེ་བར་སྤྱོད་ཀྱང་བརྗོད་བྲལ་བ། གསུངས་པ་ནང་བཞིན་རེད། སངས་རྒྱས་ཀྱི་ཡོན་ཏན་ཟེར་ཡ་དེ་ཇི་ཙམ་བརྗོད་ན་ཡང་ཟད་འགྲོ་རྒྱུ་ཕར་བཞག་ནས་ཉུང་རུ་ཡང་འགྲོ་ཡ་མེད་པ་ད་དེ་འདྲ་ཞིག་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་བསམ་གྱིས་མི་ཁྱབ་པ་ད་དེ་ང་རང་ཚོ་ཁ་གསོ་བར་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་མཛད་པ་འཕྲིན་ལས་ཀྱི་རྗེས་དྲན་གནང་ཡ་དང་། དེ་ནི་གལ་ཆེ་ཤོས་དེ་ད་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པའི་གསུང་དེ་གྱད་དེ་ང་རང་ཚོས་ཐོས་བསམ་སྒོམ་གསུམ་བྱས་བྱས། ད་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པའི་གསུང་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེ་གྱད་དེ་གི་ང་ཚོས་པའི་ག་དུས་ཡིན་ནའི་པའི་ཐོས་བསམ་སྒོམ་གསུམ་བྱས་ནས་དང་པོ་ཐོས་པ་བྱས། དེ་ནས་བསམ་པས་སྒྲོ་འདོགས་བཅད། ཨ་ནི་སྒོམ་པས་ཉམས་སུ་བླངས་བྱས་འདུག་བྱུང་བ་ཡིན་ན་ད་རྗེས་དྲན་ཡག་ཤོས་དེ་ད་དེ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོང་གིས་ད་ག་ཚོད་གཟུགས་སྐུའི་བཀོད་པ་རེ་ཞིག་བསྡུས་ཕྱིན་ཡོད་རེད། དེ་ཡིན་ན་ཡང་གསུང་གི་འཕྲིན་ལས་ཀྱི་རྒྱུན་དེ་ད་ལྟ་ཡང་མུ་མཐུད་ནས་ཡོད་བསྡད་པ་ཡིན་དུས་ཙང་ནས་དེ་ད་ང་ཚོས་མུ་མཐུད་ནས་བསྐྱང་ཐུབ་ཡ་དེ་འདྲ་ཞིག་བྱུང་བ་ཡིན་ན་ཨ་ནི་དཔེ་མ་སྲིད་པ་ཡག་པོ་ཡོང་རྒྱུ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། དགེ་འདུན་པ་ཚོ་གཙོ་བོར་གྱུར་པའི་བླ་མ་དགེ་འདུན་པ་ཚོ་གཙོ་བོར་གྱུར་པའི་ཨ་ནི་ཁྱིམ་པ་ཚོ་རེད། ཚང་མ་ལོག་གི་ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེའི་གསུང་དེ་ཚོ་ཡར་བསྒྲིགས་བཞག་པ་ཙམ་མ་ཡིན་པ་དེ་ཚོ་ང་ཚོས་ཡང་ནས་ཡང་དུ་ཀློག་ཡག་དང་སློབ་སྦྱོང་བྱེད་ཡག་དང་བསམ་པས་སྒྲོ་འདོགས་བཅད་ཡག་དང་སྒོམ་པས་ཉམས་སུ་ལེན་ཡག་འོ་དེ་འདྲ་ཞིག་བྱས་བྱུང་བ་ཡིན་ན་ཨ་ནི་དེ་ལས་ལྷག་ག་ཅིག་ཡོང་བ་མ་རེད་བསམ་གྱི་འདུག་ཨ་ནི་གང་ལྟར་ད་རིང་འདུག་སེ་བྱས་ནས་བགྲོ་གླེང་གནང་ཐུབ་པ་དེ་དཔེ་དགའ་པོ་བྱུང་། ཨ་ནི་དངོས་གནས་བཤད་པ་ཡིན་ན་ད་ང་ཚོ་མཁན་པོ་རྒྱ་མཚོ་བཞུགས་ཡོད་པ་ཡིན་ན་དེ་རིང་ཁོང་གི་དམིགས་བསལ་གྱི་གསུང་བཤད་དམིགས་བསལ་གྱི་གནང་ཡ་རེད། དེ་ཡིན་ན་ད་སྟབས་མ་ལེགས་པ་ཅིག་རེད། ཁོང་ད་དགོངས་པ་རྫོགས་བྱས་འདུག་བྱུང་འདུག་པས་ཞེ་དྲག་གི་ཕངས་པོ་བྱུང་། ཨ་ནི་ཁོང་ཞེ་དྲག་གི་མཁས་པ་ཆེན་པོ་དང་། ཨ་ནི་བསྟན་པ་ལ་ཐུགས་ཁུར་ཆེན་པོ། ཨ་ནི་མཛད་འཕྲིན་རྒྱས་པོ། རྒྱས་བཞིན་པའི་སྐབས་ལ་ཡར་ཐུགས་སུ་མེད་པ་ཆགས་ཡ་དེ་དཔེ་ཕངས་པོ་བྱུང་། དེ་ཡིན་ན་བྱ་ཡ་ཟེར་མཁན་མི་འདུག་ཡིན་ན་ཡང་ད་གང་ལྟར་ཡང་ཁོང་ལ་སོགས་པ་མཁས་པ་སྔ་མ་ཚོ་ང་ཚོས་བཞག་པའི་བྱས་རྗེས་དེ་ཚོ་ང་ཚོས་ཡིན་གཅིག་མིན་གཅིག་ལག་ལེན་གྱི་ཐོག་ལ་ཡར་བསྟར་བྱས་སློབ་སྦྱོང་བྱེད་ཡ་རེད། བསམ་པས་སྒྲོ་འདོགས་བཅད་ཡ་རེད། སྒོམ་པས་ཉམས་སུ་ལེན་ཡ་རེད། དེ་གྱད་དེ་ངེས་པར་དུ་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་ཡོང་ས་རེད་བསམ་གྱི་འདུག་ཨ་ནི་སྤྱིར་བཏང་འཛམ་བུ་གླིང་འདིའི་ནང་ལ་ཡ་ད་འགྱུར་བ་མང་པོ་འགྲོ་གི་ཡོད་རེད། ཡིན་ད་ལོའི་ནང་ལ་ཡ་ད་ཡག་ག་ཅིག་ལ་ཡ་ཨ་མི་རི་ཀའི་ནང་ལ་ཡ་ང་རང་ཚོ་འཕགས་པ་གནས་བརྟན་པའི་སྡེ་པའི་དགེ་འདུན་པ་རྣམས་ཀྱི་ཆབ་སྲིད་དང་མ་འབྲེལ་བ། འཛམ་བུ་གླིང་གི་ཞི་བདེ་ཁོ་ནའི་ཆེད་དུ་ཨ་ནི་ཞི་བའི་གོམ་བགྲོད་གནང་བྱས། ད་ལྟའི་ཨ་མི་རི་ཀ་གཙོ་བོར་གྱུར་པའི་འཛམ་གླིང་མི་མང་ཡོངས་ཀྱི་བསྟོད་བཀུར་བསྔགས་གསུམ་གྱི་འབྲུག་སྒྲ་གྲགས་པ་ལྟ་བུ་ཞིག་བྱུང་སོང་བ་དེ་ང་རང་ཚོ་ནང་པ་གཅིག་གིས་ མཚན་མཐོང་ལ་ཡ་ག་ཟེར་དགོས་རེད། ཆེ་རུ་འགྲོ་ཡ། ང་ཚོ་ནང་པ་ཡིན་པའི་གི་མགོ་ཁྱག་ཁྱག་བཤད་ཐུབ་ཡ་འདྲ་བོ་དེ་འདྲས་ཀྱི། ལྷག་པར་དུ་ཡང་ད་ལྟའི་དུས་རབས་ལྟར་དམག་འཁྲུག་ལ་སོགས་པ་དེ་འདྲས་ཀྱི་བར་གྱི་ཉེན་ཁའི་འདྲ་མ་སོང་ན་ཞེ་པོ་ཅིག་ཡོད་བསྡད་པའི་གོ་སྐབས་འདིའི་སྐབས་ལ་ཡང་ནང་པ་སངས་རྒྱས་པ་ཟེར་ཡ་གི་ཆོས་དེ་དངོས་གནས་དྲང་གནས་གཞན་དང་མ་འདྲ་བ་ཅིག་ཡོད་པའི་གི་རྟགས་མཚན་གསལ་པོ་འདྲ་ཅིག་སྟོན་ཐུབ་པ་བྱུང་བ་འདི་དཔེ་མ་སྲིད་དགའ་བ་སྒོམ་དགོས་ཡ་དང་། རྗེས་སུ་ཡི་རང་རྗེས་སུ་ཡི་རང་སྒོམ་དགོས་ཡ་དེ་འདྲ་ཅིག་བྱུང་སོང་། དེ་མ་གཏོགས་གཞན་ད་དམིགས་བསལ་རྒྱ་ཆེ་གལ་ཆེ་མི་འདུག་གང་ལྟར་དེ་མཁས་པའི་བགྲོ་གླེང་ཉི་མ་གསུམ་རིང་ག་གནང་ཡོད། གནང་བའི་རིང་ག་ལ་ཡ་ཨ་ནི་ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེ་གི་མཛད་པ། ཆོས་ཕྱོགས་ཀྱི་མཛད་པ་རེད། ཆབ་སྲིད་ཀྱི་མཛད་པ་རེད། ཤེས་ཡོན་གྱི་མཛད་པ་རེད། གང་ཅིའི་ཐོག་ནས་ཨ་ནི་སྒོ་ཀུན་ནས་ཕ་གི་ད་མ་རིག་པའི་མུན་པ་མ་རྟོགས་པ་དང་ལོག་པར་རྟོག་པ་ལ་སོགས་པའི་ཐེ་ཚོམ་གྱི་དྲ་བ་ཐམས་ཅད་ལས་ཡོངས་སུ་བརྒལ་ནས་དངོས་གནས་དྲང་གནས་ཀྱི་མཛད་པ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་དེ་འཛམ་བུ་གླིང་ཡོངས་གྲགས་ལ་ཡང་གསལ་ཐུབ་པ་མ་གསལ་བ་ན་གསལ་ཐུབ་པ་ཞིག་བྱེད་ཐུབ་པ་དེ་འདྲ་ཞིག་ཡོང་ཡག་ང་རེ་བ་དང་ཡིད་ཆེས་ཞུ་གི་ཡོད། དེ་མཐའ་དོན་སྨོན་ཚིག་ཞུ་ཡག་ལ་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་དབུར་བཞུགས་པའི་ཕྱོགས་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་ཀྱང་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཅིང་། རླབས་ཆེན་ཆོས་སྲིད་ཀྱི་མཛད་འཕྲིན་མཐའ་དག་ཐུགས་བཞེད་བཞིན་འབད་མེད་ལྷུན་གྱིས་གྲུབ་པ་དང་། དེ་བཞིན་དུ་ང་རང་ཚོ་ད་ཕ་ཡུལ་བོད་གངས་ཅན་གྱི་ལྗོངས་སྣོད་བཅུད་རྒུད་ཚོགས་མཐའ་དག་རིང་དུ་ཞི་ཞིང་མཐུན་རྐྱེན་ལེགས་ཚོགས་གོང་འཕེལ་གཞིས་བྱེས་མཉམ་འཛོམས་ཀྱི་གོ་སྐབས་ཡོང་ཡ་དེ་འདྲའི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ།